འཛམ་གླིང་གང་སར་བཞུགས་པའི་བོད་ཀྱི་སྐད་ཡིག་རིག་གཞུང་ནང་ཆོས་ལ་དོ་སྣང་གནང་མཁན་ཚང་མ་ལ་རྒྱ་གར་རྡོ་རྗེ་གླིང་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། དེ་ནས་ད་ངས་ནམ་རྒྱུན་ད་ལྟ་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚོ་ལ་དྲི་བ་གསུམ་དེ་འདྲས་དབྱིན་ཇིའི་ཐོག་ནས་དྲི་བ་གསུམ་བཏང་གི་ཡོད། ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་འདི་ལ་ལན་རྒྱབ་ཡ་ཐབས་ཤེས་གནང་མཁན་དཔེ་ཉུང་ཉུང་རེད་ཤག་སྤྱིར་བཏང་ད་བོད་པ་མང་ཆེ་བ་བོད་སྐད་མཁྱེན་གྱི་ཡོད་རེད་དེ། ཡང་བོད་སྐད་མཁྱེན་པ་གང་ཞིག་ལ་དབྱིན་ཇི་ལ་སྐྱོ་པོ་དེ་འདྲའི་ཡང་ཡོང་སྲིད་ཀྱི་རེད། དབྱིན་ཇི་ཡག་པོ་ཡོད་པ་གང་ཞིག་ལ་བོད་སྐད་ལ་སྐྱོ་པོ་ཡོད་པ་དེ་འདྲའི་ཡང་ཡོང་སྲིད་ཀྱི་རེད། ཡིན་ནའི་ནོར་འཁྲུལ་བྱུང་ནས་གལ་ཡོད་མ་རེད། ད་ནོར་གྱི་རེད་བསམ་བྱས་ཨ་ནི་ལན་རྩ་བ་ནས་ཁུ་སིམ་མེར་ས་ལ་བཞུགས་ཀྱི་འདུག་ག་ད་དེའི་ལན་སྐྱོན་མཁན་འདི་ཚོ་ད་ལྟ་ཕྱི་རྒྱལ་བ་མི་རིགས་འདི་འདྲས་ཀྱིས་ལན་བརྒྱབ་བྱས་འདི་འདྲས་ལབ་ན་འགྲིག་གི་རེད་པས་ག་འདྲས་འདུག་ཟེར་ནས་བཀའ་འདྲི་གནང་གི་འདུག་འདི་འདྲས་ཐབས་ཤེས་གནང་དགོས་ཀྱི་ཡོད་རེད། དེ་ནས་ད་དེང་སང་ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལ་སོ་སོའི་སྐད་ཕྱུག་པོ་དེ་རྒྱབ་ཡ་ཕར་བཞག་བྱས། དེའི་ཚབ་ལ་ཡུལ་སྐད་དེ་འདྲའི་སྐྱོན་ཡ་ལ་མཉེས་པོ་ཞེ་དྲག་གནང་གི་འདུག་དེ་འདྲ་གནང་པ་ཡིན་ན་ང་རང་ཚོའི་སྐད་ཟེར་ན་ང་རང་ཚོའི་ངོ་བོ་རེད། བོད་པ་ཟེར་དུས་ཙམ་པ་ང་རང་ཚོའི་སྐད་དེ་ང་རང་ཚོའི་ངོ་བོ་རེད། ད་གཞས་ཞབས་བྲོ་ཡི་གེ་དེ་ཚོ་ཡི་གེ་ཀློག་ཡ་ཟེར་ཡ་དེ་ཚོ་ཟླ་བ་གཅིག་གི་ནང་ལ་ཀློག་ཐུབ་གནང་གི་རེད། ད་གལ་སྲིད་ད་ལོ་དགུན་ཁ་སྤྱི་ཟླ་12ཀྱི་ཚེས་20ནས་སྤྱི་ཟླ་དང་པོའི་ཚེས། སྤྱི་ཟླ་དང་པོའི་ཟླ་མཇུག་བར་དུ་གལ་སྲིད་ཁྱེད་རང་ཚོ་ལ་ཉི་མ་40འི་དུས་ཚོད་ཡོད་པ་ཡིན་ན། ཨ་ནི་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་དགུན་ཁ་སློབ་གྲྭ་ལ་དབྱིན་ཇིའི་སློབ་གྲྭ་ལ་སློབ་སྦྱོང་གནང་མཁན་ཚོའི་ཆེད་དུ་ཨ་ནི་ང་ཚོ་དེ་བོད་ཡིག་བོད་སྐད། ཞལ་འདོན། གཞས། ཞབས་བྲོ། གང་ཐུབ་ཐུབ་ང་ཚོས་དེ་བསླབ་ཀྱི་ཡོད་རེད། བྱས་ཙང་ཁྱེད་རང་ཚོ་རྡོ་རྗེ་གླིང་ལ་བཞུགས་ཀྱི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་མན་ཇུ་ཤྲི་ལ་བཏང་རོགས་གནང་། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་བཏང་རོགས་གནང་། ཉི་མ་40འི་ནང་ལ་བོད་ཡིག་ཀློག་ཐུབ་པ་བྱུང་ན་ཨ་ནི་ལས་དོན་ཆེན་པོ་ཅིག་གྲུབ་པ་རེད་པ། ཞལ་འདོན་སྐྱོར་ཐུབ་པ། ཞལ་འདོན་སྐྱོར་བའི་སྐབས་ལ་དོན་དག་ཡང་ཏོག་ཙམ་ཧ་གོ་མཁན་འདི་འདྲ་ཆགས་པ་ཡིན་ན། ཁོ་རང་ཚོའི་མི་ཚེ་མདུན་ལམ་ལ་ཐུགས་ཕན་ཞེ་དྲག་གསོས་ཀྱི་རེད་པ། ཨ་ནི། འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་སྤུ་གུ་བཏང་གནང་པ་མ་ཟད། ཁྱེད་རང་ཚོ་ཡང་ཏོག་ཙམ་དོ་སྣང་གནང་བྱས་དེ་རིང་འཇམ་དབྱངས་བོད་ཀྱི་རིག་གཞུང་གཅེས་འཛིན་ཁང་ལ་ག་རེ་བསླབས་སོང་ཁྱེད་རང་ཚོས་ཡང་བསྐྱར་བསྐྱར་སྦྱོང་ཅིག་བྱས་ཟེར་ནས་ཁྱེད་རང་ཚོས་འདི་འདྲ་གནང་པ་ཡིན་ན། ཉི་མ་40ད་ག་བསྡད་བསྡད་པ་ལས། ཨ་ནི་ལག་འཁྱེར་ཁ་པར་ལ་རྩེད་མོ་མགོ་འཁོར་ནས་བསྡད་ཡག་གི་ཚབ་ལ། བོད་སྐད་ཅིག་བོད་ཡིག་ཀློག་ཐུབ་པ། ཞལ་འདོན་སྐྱོར་ཐུབ་པ། གཞས་ཞབས་བྲོ་འཁྲབ་ཐུབ་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ལས་དོན་ཆེན་པོ་ཅིག་གྲུབ་པ་རེད་པ། ད་ཡེ་ཤེས་སྐུ་མདུན་གྱི་དགོངས་པ་གཞིར་བཟུང་སོ་སོའི་སྐད་དེ་མ་བརླག་པ་བྱེད་དགོས་རེད་ཟེར་ནས་དུས་དང་རྣམ་པ་ཀུན་ཏུ་དེ་འདྲ་གསུང་གི་ཡོད་རེད། བྱས་ཙང་ཏོག་ཙམ་ཅིག་དོ་སྣང་གནང་རོགས་གནང་། ད། I know. བོད་སྐད་ལ་ག་འདྲས་ལབ་དགོས་རེད། བོད་ཡིག་བྲིས་མཁས་ཀྱི་མེད་ན། ང་། NGA དེ་འདྲས་བྲིས་བྱས་ཁྱེད་རང་ལན་སྐྱོན་རོགས་གནང་། ནོར་ན་ཡང་གལ་ཡོད་མ་རེད། ནོར་འཁྲུལ་ནས་ཤེས་ཀྱི་རེད། You will learn from your mistakes. འདི་འདྲ་རེད། ད་ ང་ཚོ་སྤྱི་ཚོགས་ནང་ལ་ག་རེ་འདུག་ཟེར་ན། ཟ་ཆོག་ཆོག་ཨོ་འདི་དྲི་བ་འདི་རེད་པས། ཁུ་སིམ་མེར་ས་ལ་བཞུགས། ཨ་ནི་འདིའི་ལན་འདི་རེད་ད། ཨ་ལས་རེད་པས། ཡ་ཡ་ཟེར་མཁན་བཟོ་འདྲ་པོ་ཅིག་མེད་པ་བྱས་ནས་སོ་སོའི་ངོས་ནས་ལན་རྒྱབ་ཡག་ཐབས་ཤེས་གནང་དང་། ངས་ནི་འདི་ང་རང་ཚོའི་སྐད་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་བརྙན་ཐུང་འདི་འདྲའི་ཉི་མ་རྟག་པར་ལོག་ཚེ་བཟོ་དང་བཟོ་བཞིན་པ་ཡིན། ཁྱེད་རང་ཚོས་འདི་ནང་ལ་མཉམ་ཞུགས་གནང་བྱས། ཨ་ནི་འདི་ང་རང་ཚོས་བྱེད་དགོས་ཡ་ཅིག་རེད་ཤག་དགོངས་ན་གཞན་དག་ལ་བརྒྱུད་སྐུལ་གནང་བྱས། share it གནང་བྱས། གང་ལྟར་ང་ཚོ་ཚང་མས་མཉམ་རུབ་བྱས་ནས་ང་རང་ཚོའི་སྐད། ང་རང་ཚོའི་ངོ་བོ་སྲུང་སྐྱོབ་གནང་དགོས་ཀྱི་ཡོད་རེད། ད་ང་རང་ཚོ་འདི་འདྲ་རེད་པ། སོ་སོ་རང་གིས་བསམ་བློ་བཏང་བྱས། ཨ་ལས་ད་འདི་ལ་ལན་ག་འདྲ་ཞིག་རྒྱབ་དགོས་ཡིན་ན། སོ་སོ་རང་གིས་བསམ་བློ་བཏང་བྱས། མི་གཞན་དག་གིས་གཅིག་འདི་རེད་ད་ཟེར་ནས་སྒུག་མ་བཞུགས་པ་བྱས། ད་མི་གཞན་དག་གིས་འདི་རེད་ད་ཟེར་ན། ཨ་ལས་འདི་རེད་པས་ཟེར། འདི་ཡིན་དང་མིན་སོ་སོ་རང་གིས་བརྟག་དཔྱད་གནང་དགོས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་བོད་པ་ཚོས་སོ་སོ་རང་གི་ཀླད་པ་ཞེ་དྲག་རང་བེད་སྤྱོད་མ་བྱས་པ་བྱས། ཨ་ནི་གཞན་དག་གིས་ག་རེ་ལབ་ཀྱི་འདུག་འདི་རང་ཉན་བྱས། འདི་འདྲ་རང་སྒུག་བྱས། སོ་སོ་རང་གི་རྣམ་དཔྱོད་བེད་སྤྱོད་བྱས་ནས་ཉམས་ཞིབ་བྱས་བྱས། གལ་སྲིད་I know ལབ་དགོས་བྱུང་ན། འདི་འདྲས་ལབ་དགོས་རེད་ཟེར་ནས། འདི་འདྲས་ག་རེ་བྱས་ནས་ལབ་དགོས་རེད། ད་ཁྱེད་རང་ཚོ་ཉམས་མྱོང་ཡོད་མ་རེད་པ། ད་ཐུགས་ཁག་ཡོད་མ་རེད། འདི་ངས་འགྲེལ་བཤད་རྒྱག་གོ། འདི་བྱས་རེད་པ། ད་ང་རང་ཚོ་དཔེ་རྗེས་ལུས་ཐེབས་པའི་སྤྱི་ཚོགས་ཤིག་རེད། ད་ང་རང་ཚོ་ལ་ཡོད་པའི་སྐད་འདི་དང་ཆོས་འདི་ཡོད་རེད། ད་སློབ་གྲྭ་འདི་འདྲའི་སྐད་གྲགས་ཆེན་པོ་འདི་འདྲའི་ལ་བོད་སྐད་བོད་པས་བསླབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་བའི་མིས་བསླབ་ཀྱི་ཡོད་རེད། ངོ་ཚ་དགོས་ཡ་རེད་པ། གསུང་ཆོས་འདི་འདྲ་གནང་པའི་སྐབས་ལ་གསུང་སྒྱུར་ཕྱི་རྒྱལ་བའི་མིས་རིན་པོ་ཆེ་གི་གསུང་ཆོས་གནང་པའི་སྐབས་ལ་གསུང་སྒྱུར་གནང་མཁན་དེ་ཚོ་ཚང་མ་ནུབ་ཕྱོགས་པ་དེ་འདྲ་རེད། ང་རང་ཚོ་ལ་ཡོད་པའི་ཆོས་འདི་ཡང་མགོ་མ་ཚོས། སོ་སོ་ལ་ཡོད་པའི་སྐད་འདི་ཡང་བསླབ་སྟངས་མ་ཤེས། དེ་འདྲས་མགོ་འཐོམས་ནས་ང་རང་ཚོ་སྤྱི་ཚོགས་འདི་རྦད་དེ་ཁོ་རང་ད་སྐུ་མདུན་ལ་སྐྱབས་སུ་མཆི། སྐྱབས་སུ་མཆི་ལབ་པ་མ་གཏོགས་སྐུ་མདུན་གྱིས་གསུངས་པ་གཞིར་བཟུང་གནང་མཁན་དཔེ་མི་སྲིད་ཉུང་ཉུང་རེད། ད་དེ་I know བོད་སྐད་ཐོག་ལ་ག་འདྲས་ལབ་དགོས་རེད། གཉིས་པ། I understand. I understand. I know. I understand. I understand ག་འདྲས་ལབ་དགོས་རེད། དེ་ནས་གསུམ་པ་དེ་ལ། I know how to I know how to make momos. དྲི་བ་གསུམ། ཉིན་རེ་ཉིན་རེ་མི་ཚེ་ལ། In everyday life. དེ་འདྲ་མང་པོ་ལབ་ཀྱི་རེད་པ། I know, I understand, I don't understand, I don't know, I know how to make momos, I don't know how to make momos. དྲི་བ་གསུམ་ལ་ ཁྱེད་རང་ཚོས་ལན་སྐྱོན་ཡ་ཐབས་ཤེས་གནང་རོགས་གནང་། བོད་སྐད་སྐྱོན་རོགས་གནང་། བོད་སྐད་སྐྱོན་རོགས་གནང་། ལན་སྐྱོན་ཡ་ཐབས་ཤེས་གནང་རོགས་གནང་། ཨ་ནི་ད་ལྟ་ངས་དེ་དེབ་གསུམ་བྲིས་ཡོད། ཡང་གལ་སྲིད་ཁྱེད་རང་ཚོ་བོད་ཡིག་ད་ཤེས་ཀྱི་ཡོད། དབྱིན་ཇི་ང་སྦྱང་དགོས་ཀྱི་ཡོད་བསམ་ན། ངའི་དེབ་དེ་ནས་བོད་སྐད་ཤེས་མཁན་དེ་ཡིན་ན་དབྱིན་ཇི་སྦྱང་ཐུབ་ཀྱི་རེད། དབྱིན་ཇི་མ་ཤེས་མཁན་དེ་ཡིན་ན་དབྱིན་ཇི་སྦྱང་ཐུབ་ཀྱི་རེད། དབྱིན་ཇི་སྦྱང་ཡ་ལ་ཡང་ཕན་ཐོགས་མཁན། བོད་སྐད་སྦྱང་ཡ་ལ་ཡང་ཕན་ཐོགས་མཁན་འདི་འདྲས་ངས་ལོ་24་ང་རང་ཚོའི་སྐད་ལ་ཉམས་ཞིབ་བྱས་བྱས་འདི་འདྲས་བྲིས་ཡོད། ད་ད་ལྟ་འཛམ་བུ་གླིང་ས་ཆ་ག་ས་ག་ནས་མངགས་ཀྱི་འདུག་ཨ་ནི་ངས་དེ་ག་ས་མངགས་མཁན་མང་ཆེ་བ་ཡང་ཕྱི་རྒྱལ་བ་རེད་ད། བོད་སྐད་བསླབ་མཁན་ཡང་བོད་པ་མ་རེད་ད། སློབ་གྲྭ་སྐད་གྲགས་ཆེ་བ་དེ་འདྲ་ལ་བོད་སྐད་བསླབ་མཁན་བོད་པ་མ་རེད་ད། ཁོ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱབ་ཐུབ་ཀྱི་ཡོད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། འདི་བརྡ་སྤྲོད་འགྲེལ་བཤད་རྒྱབ་དགོས་རེད་པ། གྷ་ར་མར་འགྲེལ་བཤད་རྒྱབ་དགོས་རེད། འདི་ཐུབ་ཀྱི་ཡོད་མ་རེད། བྱས་ཙང་ད་ལྟ་བོད་སྐད་ཀྱི་བརྡ་སྤྲོད་དེབ་སུས་བྲིས་པ་རེད་ཟེར་ན། ནུབ་ཕྱོགས་པའི་ནི་ཀོ་ལ་ཀྲོ་ནཊ། ཧྥ་རན་སི་ནས་ཡིན་པའི་ཚན་རིག་པ་ནི་ཀོ་ལ་ཀྲོ་ནཊ། ཨ་མེ་རི་ཀའི་གོལ་སི་ཊན། ཁོ་ཚོས་ད་རོབ་ཙམ་རོབ་ཙམ་དེ་འདྲ་བྲིས་ཡོད་རེད། ད་ངས་དཔེ་གཏིང་ཟབ་པོ་བྲིས་ཡོད། ཁོ་ཚོས་རོབ་ཙམ་རོབ་ཙམ་བྲིས་ཡོད་རེད། ཡིན་ན་ཡང་ཡག་པོ་ཞེ་དྲག་བྲིས་ཡོད་རེད། ཨ་ནི་སུད་སི་གི་ཕ་རན་སིས་ཀ། ང་རང་ཚོའི་སྐད་ང་རང་ཚོ་ལ་ཡོད་པ་གཉིས་མ་གཏོགས་ཡོད་མ་རེད། སྐད་དང་ཆོས། འཛམ་བུ་གླིང་གི་མི་ཚོ་བོད་པའི་རྩ་ལ་འཁོར་བྱས་ཡོང་ཡ་རྒྱུ་མཚན་འདི་བོད་པ་ཚོ་ལ་ནང་པའི་ཆོས་ཀྱི་སློབ་སྦྱོང་འདི་ཡོད་རེད། འདི་ང་ཚོས་སྦྱང་དགོས་ཀྱི་འདུག་བསམ་བྱས་བོད་སྐད་སྦྱང་གི་ཡོད་རེད། ཨ་ནི་ང་རང་ཚོ་ནམ་ཞག་རྒྱུན་དུ་ནས་བོད་སྐད་རྒྱབ་ཀྱི་ཡོད་རེད། ཡིན་ན་ཡང་བོད་སྐད་བསླབ་ཐུབ་ཀྱི་ཡོད་མ་རེད། ཕྱི་རྒྱལ་བ་ཚོས་བསླབ་ཀྱི་ཡོད་རེད། བོད་སྐད་ཀྱི་བརྡ་སྤྲོད་ཕྱི་རྒྱལ་བས་བྲིས་ཀྱི་ཡོད་རེད། ངོ་ཚ་དགོས་ཡ་རེད་པ། གསུང་ཆོས། རིན་པོ་ཆེ་གིས་གསུང་ཆོས་གནང་པའི་སྐབས་ལ་གསུང་སྒྱུར་གནང་མཁན་མང་ཆེ་བ་ཕྱི་རྒྱལ་བ་རེད། ཨ་ནི་སོ་སོའི་སྐད་དེ་ཡང་མ་ཤེས། ཕར་ཕྱོགས་ཀྱི་ཕྱི་རྒྱལ་བ་སྐད་དེ་ཡང་ཡང་དག་པ་ཅིག་མ་ཤེས་པ་བྱས། ཨ་ནི་ཕ་རི་ལྕི་བ་མེད་ཚུ་རི་སླེ་པོ་མེད་ཟེར་ཡ་ནང་བཞིན། ན་གར་ཀ་ན་གཱཊ་ཀ་ཟེར་ཡ་ནང་བཞིན་དེ་འདྲས་ཡོང་གི་རེད། དེ་འདྲ་བྱས་བྱས་ད་གང་ལྟར། ཚིག་གྲུབ་འདི་ཚོ་གསུམ་ལ་ཁྱེད་རང་ཚོས་མཉམ་ཞུགས་གནང་བྱས། བོད་ཡིག་ཁྲིད་མ་ཐུབ་ན་གལ་མ་རེད། དབྱིན་ཇིའི་སྐད་ལ་NGA་ང་དེ་འདྲས་བྲིས་ན་འགྲིག་གི་ཡོད་རེད། དག་ཆ་ཡག་པོ་མེད་ན་ཡང་འགྲིག་གི་ཡོད་རེད། ཡག་པོ་མེད་ན་བྲིས་ན་ཡར་རྒྱས་འགྲོ་གི་རེད། ངོ་ཚ་ནས་བཞུགས་པ་ཡིན་ན་ད་ལྟ་ག་འདྲས་ཡོད་པ་ད་ག་རང་བསྡད་བསྡད་ཀྱི་རེད། དེ་འདྲ་བྱས་བྱས། དགུན་ཁ་སྤྱི་ཟླ་12་ཀྱི་ཚེས་20་ནས་དུས་ཚོད་ཡོད་གནང་པ་ཡིན་ན། སོ་སོའི་སྐད་གལ་ཆེ་དོན་ཆེན་བརྩིས་བྱས། ཨ་བ་ཚོ་ཁྲིད་ཕེབས་རོགས་གནང་། ཨ་ནི་ཁྲིད་ཕེབས་པའི་སྐབས་ལ་ཡང་ཉི་མ་གཅིག་གཉིས་དེ་འདྲས། ད་དེ་རིང་ངའི་སྤུ་གུ་སྐྱེས་སྐར་རེད་ཟེར་ནས་ཁྱམས་ཁར་ཁྲིད་མ་ཕེབས་པ་གལ་ཆེ་དོན་ཆེན་བརྩིས་བྱས་ཉི་མ་40་འདི་སྐར་མ་གཅིག་ཀྱང་འཕྲོ་བརླག་མ་བཏང་པ་བྱས་བྱས། དེ་ཁྲིད་ཕེབས་ཤོག་ད། ཨ་ནི་ཁྱེད་རང་ཚོས་ཕྱི་དེབ་ཀློག་ནས་བལྟས་པ་ཡིན་ན་ཡང་ཨོ་ད་ལོ་དགུན་ཁ་ང་ཚོས་དོན་དང་ལྡན་པའི་གུང་གསེང་ཅིག་བྱུང་སོང་ཟེར་ནས་སེམས་ལ་དགའ་ཚོར་ཆེན་པོ་ཡོང་གི་རེད། དེ་འདྲ་བྱས་བྱས་ད་དེ་རིང་གི་ལེ་ཚན་འདི་དེ་མཚམས་བཞག་གི་ཡིན། ཨ་ནི་ལན་སྐྱོན་ཡག་ཐབས་ཤེས་གནང་རོགས་གནང་། ཁུ་སིམ་མེར་ས་ལ་དགོན་པ་མེད་ཤོད་ལྷ་ཁང་མེད་ཤོད་ན་ཡང་འཛུམ་དམུལ་དམུལ། ག་རེ་ས་ག་རེ་བྱས་ན་ཡང་འཛུམ་དམུལ་དམུལ་ས་རེད། ཁུ་སིམ་མེར་ས་ལ་མ་བཞུགས་པ་བྱས་ནས་ནོར་ནས་གལ་ཡོད་མ་རེད། བོད་པ་ཟེར་མཁན་འདི་འཛམ་བུ་གླིང་འདི་སྒང་ལ་མིང་གནས་དགོས་ཀྱི་ཡོད་ན་སྐད་འདི་ཡིན་གཅིག་མིན་གཅིག་དགོས་རེད། སྐད་མེད་ན་ཨ་ནི་ཚར་བ་རེད། ཨ་ནི་དེ་ང་ཚོ་བོད་ནས་དེ་ག་རེ་ཟ་མི་གི་སྣོད་ཆས་འཁྲུ་ག་སླེབས་པ་ནང་བཞིན་ཡོང་གི་རེད། དོན་དག་ཆེན་པོ་གང་ཡང་འགྲུབ་ཐུབ་ཀྱི་མ་རེད། དེ་འདྲ་བྱས་བྱས་ཨ་ནི་ཁྱེད་རང་ཚོ་ཕེབས་པ་ལ་ཐུགས་རྗེ་གནང་།